རིག་གནས་ནི་རྒྱལ་ཁབ་ཅིག་དང་མི་རིགས་ཤིག་གི་བླ་སྲོག་ཡིན། རིག་གནས་དར་ན་རྒྱལ་ཁབ་དར་རྒྱས་ཡོང་བ་དང་། རིག་གནས་སྟོབས་ལྡན་ཡིན་ན་མི་རིགས་སྟོབས་ལྡན་ཆགས་ཀྱི་རེད། ཀྲུང་ཧྭ་ཕུལ་བྱུང་སྲོལ་རྒྱུན་རིག་གནས་ནི་མི་རིགས་56་གི་ཐུན་མོང་གི་ཤེས་རབ་ལས་གྲུབ་ཅིང་། ཐུན་མོང་གི་ལོངས་སུ་སྤྱད་ཆོག་པའི་ནོར་བུ་རིན་པོ་ཆེ་དེ་རེད། དེ་ཡང་ཡོངས་གྲགས་སུ་ནང་བསྟན་གྱི་སེམས་གསོ། དག་ལུས་ཀྱི་ལུས་གསོ། རུས་ལུས་ཀྱི་འཇིག་རྟེན་སྐྱོང་ཟེར་བ་ལྟར། ཀྲུང་ཧྭ་མི་རིགས་ཀྱི་ལོ་ངོ་སྟོང་གི་ལོ་རྒྱུས་རིང་མོའི་ཁྲོད་དུ་སྲོལ་རྒྱུན་རིག་གནས་གྱ་ནོམ་པ་གསར་གཏོད་དང་བསྡུ་ལེན་གནང་བ་མ་ཟད། དུས་རབས་གསར་པའི་ཁྲོད་དུ་ནུས་པ་ཆེན་པོ་ཐོན་བཞིན་ཡོད། འོ་ན་མགོ་ལོག་རྣམ་རྒྱལ་ལགས་ཀྱིས་དག་ལུས་ཀྱི་བསྟན་བཅོས་གང་དག་བསྒྱུར་ཡོད་པ་དང་། དེ་ལ་གཏམ་རྒྱུད་ཅི་འདྲ་ཡོད་རྒྱུ་རེད་ཟེར་ན། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་དུ་མགོ་ལོག་བོད་རིགས་རང་སྐྱོང་ཁུལ་གྱི་ཁུལ་དཔོན་ཟུར་པ། བོད་ཀྱི་རིག་གནས་ཆེད་མཁས་ལོ་ཙཱ་བ་མགོ་ལོག་རྣམ་རྒྱལ་ལགས་དང་མཉམ་དུ། ཀྲུང་ཧྭ་གསོས་རབས་སྨྱུག་ལུགས་ཅེས་པའི་མུ་འབྲེལ་ལེ་ཚན་ལས་དེ་རིང་ང་ཚོ་དག་ལུས་ཀྱི་བསྟན་བཅོས་འདིའི་སྐོར་ནས་ཁ་བརྡ་ཅིག་བཟོ་གི་ཡིན། རྒན་རྣམ་རྒྱལ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་གི། ད་ང་ཚོ་གོང་དུ་ང་གཉིས་ཀྱིས་རུས་ལུས་ཀྱི་བསྟན་བཅོས་བཤད་ཡོད་རེད་གི། ལགས་སོ། ཤཱཀྱ་ཐུབ་པ་གི་དང་འབྲེལ་བའི་གི་ད་ནང་པའི་གི་བསྟན་བཅོས་ཞལ་གདམས་རྣམ་བཞི་ལ་སོགས་པ་བཤད་ཡོད། ད་དེ་རིང་ང་གཉིས་ཀྱིས་ལ་དག་ལུས་ཀྱི་བསྟན་བཅོས་ཟེར་གི་རེད་འདུག་ཀུན་བཤད་ཀྱི་བསྟན་བཅོས་ཟེར་གི་རེད། དེ་གི་ནང་ནས་ལ་དག་ཟེར་གྱི་དེ་དང་པོ་རྒན་ལགས་ག་འདྲ་ཅིག་གོ་བ་ལེན་གི་རེད། ལགས་སོ། ད་དག་ལུས་གི་བ་ད་ལྟ་སྔོན་ཆད་ཟིག་གི་དོ་ཟེར་རེ་བཤད་གི་ཡོད་གི་ད། དོ་ཟེར་གོ་ནོ་འདི་ཡི་གེ་གི་སྟེང་ནས་བཤད་ཚུལ་གི། ཡི་གེ་ཁག་གཉིས་ན་འདྲ་ཟེར་དགུ་དང་ན་ཆོག་ནས་ང་ན། འགྱོ་གོ་ནོ་དེ་ཙིའུ་ཟེར་ནོ་དེ་མོ་ཟེར་ཡོད། ཙིའུ་སི་ཕང་ཟེར་དེ་མོ་ཟེར་ཡོད་གི། དེ་ད་ག་ན་ད་ཧྲིའུ་ཟེར། མགོ་གི་ད་ཧྲིའུ་ཟེར་གོ་ནོ་དེ་དེ་མོ་ཟེར་ཡོད་རེད་ར། དེ་མོ་རྒྱ་ཡིག་གི་དེ་མོ་ཟེར་ཡོད་རེད། ད་འདི་ཆི་ཟིག་རེད་ཟེར་ན། ད་འདི་ལམ་ཆེན་གི་ནང་དུ་ད་མྱི་མི་ལྔ་བཞི་གི་འགྱོ་གོ་ནོ་དེ་མོ་ཟིག་གི་དོན་དག་ད། དོ་ཟེར་གོ་གི་ཡ། དོ་ཟེར་ནོ། ལམ་མ་འགྱོ་གོ་ནོ་དེ་མོ་གི་དོན་དག་རེད་མོ། ལམ་མ་འགྱོ་གོ་ནོ་ད་དེའི་ནང་ན་སོང་ན་ད་བསམ་པ་གི་ཁུར་གི་ཆགས་རིམ་འདྲ་བོ་དེ་བཤད་དེ་འགྱོ་གོ་ནི། གནས་ལུགས་བཤད་དེ་འགྱོ་གོ་ནི་དེ་མོ་ཟིག་ག་ན་དོ་ཟེར་གོ་སོ་གི། དེ་ནས་ད་སྤྱིར་བཏང་གི་དེ་དོ་ཟེར་རྒྱུ་དེ། རྒྱ་ཡིག་གི་ཁུར་གི་ངོས་ནས་བཤད་ན་འདི་ཐ་སྙད་ཟེར་མོ། ལགས་སོ་གི། འདི་འགྲེལ་བ་16་འདྲ་ཟིག་རྒྱབ་གི། འགྲེལ་བ་16། ཨོ་ལེ། འགྲེལ་བ་16་ཡོད་གི། ཡང་གི། འགྲེལ་བ་16་ཡོད་རེད། འགྲེལ་བ་16་གི་ནང་ནས་ད་འདི་ནང་འགྲེལ་བ་ད་སྐོར་ཟིག་ད་འུ་ཆོ་དེ་རིང་འདི་ནང་ཡོང་རྒྱུ་མ་རེད་མོ། ད་འདི་ནང་ཡོང་ན་ལམ་ཟེར་རྒྱུ་དེའི་འགྲེལ་བ་དེ། ཡང་གི། དང་ཡང་ན་གནས་ལུགས་ཟེར་རྒྱུ་དེའི་འགྲེལ་བ་དེ་གཉིས་ཀ་ཡོང་ན་ད་འདི་དོ་ལུགས་པ་ཟེར་རྒྱུ་དེ། འགྲེལ་གཅིག་ཆགས་ནས་དེ་མོ་ཟེར། སྤྱིར་བཏང་ལམ་དང་གནས་ལུགས་འདྲ་བ། ཨ་ན་ལམ་ཟེར་ན་འདྲ་གི། ཡང་མིན་ན་གནས་ལུགས་ཟེར་ན་འདྲ་གི། དེ་མོ་ཟིག་ག་ད་གནས་ལུགས་དེ་ནང་ནས་ར་མཐར་ཐུག་པའི་གནས་ལུགས་ཟེར་ནས་དེ་མོ་གི་དོན་དག་ཟེར། ཡང་། རང་གི་གནས་ལུགས་ཟེར་འདྲ་མ་རེད། མཐར་ཐུག་པའི་གནས་ལུགས་ཟེར་ནས་ར་དེ་མོ་ཟེར། དེ་མོ་ཟིག་གི་ད་དེ་གཉིས་ཀའི་གང་འབྲེལ་ན་ར་གཉིས་ཀ་འབྲེལ་ཡོང་ནས་དེ་མོ་ཟེར། མ་ཡིག་གི་ད་དོན་དག་ད་རུང་འཇུག་ས་14་ཡོད་གི་མོ། ད་ནི་འཇུག་ས་14་བོ་དེ་ནང་ད་ཡོང་རྒྱུ་མ་རེད། མ་ཡོང་གི་དེ་མོ་ཟེར། ད་དོ་ཟེར་ན་དེ་མོ་ཟེར། ད་འདི་ཁུར་གི་གཞུང་གི་མྱིང་ང་ད་ལོ་ཙི་དེ་མོ་ཟེར་ནི་ཡོད། ལོ་ཙི་ཟེར་གོ་ནོ་འདི་ཆི་ཟིག་གི་ཐོག་ནི་རེད་ཟེར་ན། ད་ས་སྐྱ་ལེགས་བཤད་དུ་ཟེར་ན། ད་ཁྱོད་ས་སྐྱ་ཟེར་ན་ད་ན་ས་གི་ཐོག་སོང་ཟིག་ག། ཨོ་ལེ། ད་དཔེར་ན་དེ་མོ་གི་ད་རྩོམ་པ་པོ་གི་མྱིང་གི་བུ་སྟོན་ཆོས་འབྱུང་ཟེར་ན་ད་བུ་སྟོན་གི་ཐོག་སོང་། ཟེར་གྱི་ན། ཨ་ལེ། བུ་སྟོན་གི་ཐོག་སོང་ནི། ལའོ་ཙི་ཟེར། རྒན་ལགས་གི། ལའོ་ཙི་ཟེར་ན་ད། རྒན་ལགས་གི་བསྒྱུར་རྒྱུ་ནང་ལ་ལའོ་ཙི་ཟེར་ལའོ་ཙི་ཟེར་ངས་དེ་གི་བསྒྱུར་དང་། ལགས་སོ་གི། ད་དེ་མ་བསྒྱུར་ན་དེའི་ནང་ན་ཅིག་རྙོག་དྲ་ཙེ་ཟིག་ཡོད་གི། ད་དེའི་ནང་ནས་བསྒྱུར་སའི་ལའོ་ཙི་ཟེར་བསྒྱུར་བཏང་ནས་ཅིག་ཡག་གི། དེ་མ་ད་གནས་ལུགས་ཀྱི་བསྟན་བཅོས་ཟེར་མོ་ཟེར་ན་ཆོག་གི། གནས་ལུགས་དང་ཀུན་སྤྱོད་ཟེར་དེ་མོ་བསྒྱུར་ན་ར་འགྲིག་གི་ར། ད་དེ་ཧ་ར་གོ་སླ་བོ་ལའོ་ཙི་ཟེར་བཏང་ན་ད་དེ་ཅིག་ཧྲ་ནི་འདྲ་ཟེར། ད་འདི་ཧ་ར་ཚུ་ར་ཚན་པ་81་ཡོད་གི། 81་ག་ཚིག་5000། ཡི་གེ་5000་ཡོད་གི། འདི་གི་ནང་ལ། ཨོ་ལེ། ཡི་གེ་5000། གི། འདི་ནང་དེ་ད་རིམ་པ་བཀར་ན་ད་དོ་རྒྱན་ཟེར། ཙི་རྒྱན་ཟེར་དེ་མོ་གཉིས་བཀར་རྒྱུ། གི། དེ་གཉིས་གང་མཚམས་གང་ནས་བཀར་དགོས་ནི་རེད་ཟེར་ན། རིམ་པ་37། ཚན་པ་37་པའི་སྔོན་གི་འདི་ཐམས་ཅད་དོ་རྒྱན་རེད། ཚན་པ་37་གི་མཇུག་གི་འདི་ཐམས་ཅད་ད་ཙི་རྒྱན་རེད། རེད། ད་འོ་དོ་དོ་གཉིས་ནོ་རེད། ཁ་ཁ་ཡོད་ཤེས། ཁ་ཁ་ཡིན་ན་དེ་མོ་རེད། འདི་ནི་ད་ལོ་ཙི་ཙི་བཏང་ན་ད་གཉིས་ཀ་གོ་སོང་ནི་ར། དེ་ཅང་ཁེ་རེ་ཁེ་རེ་མ་བཀར་ནི་ར་ཆོག་གོ་ཕྱིར་གི་དོ་ཅིང་ཧི་དི་ཅིང་ཟེར་ན་ད་དེ་མོ་རིམ་པ་གི་གཉིས་བཀར་ན་ཆོག་གོ། ད་ང་དེའི་འདི་འགྲེལ་བ་མང་ང་ཡོད་ས་འོ་གི་ར་ནི་དེའི་འགྲེལ་བ་ཆུ་ནང་ནས་ཨ་ཐུར་གི་ཅིག་གཙིགས་འཛིན་ཡས་ཀྱི་འགྲེལ་བ། བྱམས་པོ་འདི་གཙིགས་སུ་བཟུང་ན་ཚད་མར་བཟུང་ན་དེའི་འགྲེལ་བ་དེ་ཝང་པི་ཀྲི་ཝང་པི་ཟེར་གྱི་ཝང་པི་ཀྲི་ཟེར་གྱི་བཟོ་གི་དེའི་འགྲེལ་བ་དེ་རེད། ད་ལྟ་འདི་འགྲེལ་བ། ལོ་ཙི་ད་ཏའོ་ཏེ་ཅིང་ཆེན་མོ་མི་འདྲ་ནི་ཟིག་གི་བདུན་ཡོད་གི། ལགས་སོ་གི། ད་ལྟ་རང་རང་གང་གི་ཟེར་རྗེས་ཡ་འཇུག་རྒྱུ་ན། དེ་རེད་དེ་རེད། དེ་རྗེས་ན་འཇུག་ན་ཆོག་གི། རེད་རེད་རེད། ཨོ་ལེ་དེ་འཇུག་ན་ཆོག་གི། སྤྱིར་བཏང་གི་ད་ཏའོ་ཅིང་ད་དེ་མོ་ཟིག་རེད། ད་འདི་ཏའོ་ལུགས་བ་གི་སྲོལ་འདོན་མཁན་སྲོལ་རྒྱུན་གྱི་ཤིང་རྟ་ད་ལོ་ཙི་རེད། ལོ་ཙི་ཟེར། ལོ་ཙི་ཟེར་གྱི་དེ་དུས་ཚོད་ནམ་ཟེར་གི་དགེ་ལམ། ད་འདི་ཤཱཀྱ་ཐུབ་པ་ད་དུས་མཉམ་རེད། ཤཱཀྱ་ཐུབ་པ་ར་དུས་མཉམ་རེད། ཁུང་ཙི་ར་དུས་མཉམ་རེད། ཡ། ཁུང་ཙི་ཡང་སྐོར་དེ་གི་ད་འདི་སློབ་མ་ཡིན་དུ་མོ་རེད་ཟེར་ར། དེ་མ་ཚད་གི་ཤཱཀྱ་ཐུབ་པ་ར་འདི་སློབ་མ་ཡིན་དུ་མོ་ཟེར་ར། ད་ཤཱཀྱ་ཐུབ་པ་སློབ་མ་ཡིན་མིན་དེ་ང་གསལ་བོ་བཤད་རྒྱུ་མེད། ད་ཁུང་ཙི་སློབ་མ་ཟེར་ན་ར་མི་རུང་བ་མ་རེད། མི་ཆོག་ནི་མ་རེད། ཁུང་ཙི་འདི་གཉིས་བར་ཕན་ཚུན་ན་བགྲོ་གླེང་ཡིན་ནི་དུ་མོ་སྐོར་ཟིག་ཡོད་གི། དེ་གང་ན་ཡོད་གི་ཟེར་ན་ད་གུས་ལུགས་ཀྱི་བསྟན་བཅོས་གི་ནང་ནས་དམའ་ས་ཟིག་ན་ད་ཁི་གཉིས་ཀྱི་ལུགས་ཀྱི་བསྟན་བཅོས་བཤད་གོ་ནི་སྐབས་སུ་ཁུང་ཙི་གི་འདི་བཀའ་འདྲི་སྐོར་མ་གཉིས་ཡིན་ན་གསུམ་ཡིན་ན་དུ་མོ་ཟིག་ཡོད། ད་ངས་ད་ང་མཉམ་པར་བཞག་ས་ཟིག་གསུམ་འདྲ་འདྲ་ཟིག་བཀའ་འདྲི་ཡོད་གི། ལོ་ཙི་སོང་བའི་དྲིས་ཁུང་ཙི་གི་འདི་ཆི་ཟིག་རེད། ཆི་ཟིག་གི་འགྲེལ་དགོས་གི་དུ་མོ་ཟིག་ཡོད། ད་ཤཱཀྱ་ཐུབ་པ་གི་སློབ་ད་འཇའ་ཡོད་ནས་མེད་ནས་ཤཱཀྱ་ཐུབ་པ་གི་དགེ་རྒན་རེད་ཟེར་ན་དེ་ད་ངས་ན་ད་ར་མ་སོང་ཐལ་ར། ངས་ར་རིག་མ་ཐལ་ར། ད་ཟེར་རྒྱུ་ཁིར་གི་བྱང་ཕྱོགས་སུ་ཨ་ར་སོང་བས་གླང་པོ་སྔོན་པོ་ཟིག་ག་ཆེ་བས། ལགས་སོ་གི། གླང་པོ་སྔོན་པོ་དེ་ཕྱིར་ར་འཁོར་རེ་བཞོན་ནས། དེར་གི་ཕེབས་གོ་ནི་དུ་མོ་ཟིག་རེད་མོ་ལོ་ཙི་དེ། དེར་གི་ད་དགུང་ལོ་ར་མང་ང་བཞུགས་བཏང་ནི། ལོ་ཙི་ཟེར་ནོ་ལོ་ཟེར་ནོ་འདི་ཕྱིར་གི་སྒམ་པོ་གི་དོན་དག་རེད་མོ། ལོ་ཙི་ཟེར་ད་ཙི་ཟེར་གོ་ནོ་འདི་ཅིག་སྒམ་པོ་མཁས་པ་འདི་མོ་དེ་ཐམས་ཅད་དུ་འཇུག་རྒྱུ་ཟེར། ལོ་ཙི་ཁུང་ཙི་ད་ཅིག་སུང་ཙི་མིན་ཙི་དུ་མོ་ཀྲང་ཙི་མང་ང་ཟེར་རྒྱུ་ཡོད་ར། ཀོན་ཙི་དུ་མོ་མང་ང་ཟེར་རྒྱུ་ཡོད་མོད། ཙི་ཟེར་རྒྱུ་ད་ཕལ་ཆེར་ཅིག་སྒམ་པོ། སྒམ་པོ་གི་ནང་ནས་ཡང་ཡོན་ཏན་ཅན། ཨ་ལས་ད་དུ་མོ་ཟིག་ག་འཇུག་རྒྱུ་རེད་ད། དེ་ནི་ལོ་ཟེར་ན་ད་བྲིས་པ་གི་དོན་དག་རེད་མོ། དེ་རེད་དེ་རེད། དེ་བྲིས་པ་དེ་ཆི་ག་ལོ་ཙི་ཟེར་ནི་རེད་ཟེར་ན་ད། བཤད་སྲོལ་ལྟར་ན་ལོ་ཙི་སྐུ་འཁྲུངས་གོ་ནི་སྐབས་སུ་ཧ་མ་ར་ཅན་ཟིག་རེད། དཀར་པོ་གི་ནི་དཀར་ཟླ་བ་ནི་དུ་མོ་ཟིག་རེད། སྐུ་འཁྲུངས་དེ་ནི། ཨོ་ནི་སྐུ་འཁྲུངས་དེ་གི་ནི་དུ་མོ་ཟིག་རེད། ད་གི་ད་འདི་སྒམ་པོ་ཟིག་ག་འདྲ་གི་ཟིག་ཡིན་ང་ལོ་ཙི་ཟིག་ཡ་ཟིག་རེད། ཨོ་ལེ། ད་དེ་རེད་དེ། ཏའོ་ལུགས་བ་གི་སྲོལ་འབྱེད་མཁན་ད་ཁོང་རེད། དེ་ད་རྗེས་འབྲང་དང་བཅས་པ་ཀྲང་ཙི་རེད། ཀྲང་ཙི་ཟེར་རྒྱུ། རྗེས་འབྲང་པ་ཀྲང་ཙི། ཀྲང་ཙི་རེད། ད་འདི་གཉིས་ཀྱི་བསྟན་བཅོས་འདི་མྱིང་ང་ད་ལོ་ཀྲང་དེ་རེད་ཟེར། ལོ་ཀྲང་ཟེར། ལོ་ཀྲང་། ད་ཏའོ་ལུགས་པའི་བསྟན་བཅོས་རེད། ལོ་ཀྲང་ད་ལོ་ཀྲང་གཉིས་ཀ་གི་ནང་དོན་དེ་ཤེས་སོང་ན་ཏའོ་ལུགས་པ་ཕལ་ཆེར་ད་དེ་ནང་དོན་དེ་རེད། ད་ཕར་གཙོ་བོ་འདྲ་བོ་དེ་རེད། དེ་མ་དེ་ཧང་གི་ཅིག་ཡིག་རིགས་འདི་ཐམས་ཅད་དེ་ནས་ཧ་ར་འབྲེལ་རེ་སོང་ནི་མིན་ནི། གཞན་གི་དེ་ཧང་གི་རྩ་བ་ཙམ་གཏོང་ནི་དེ་མོ་མེད། ལགས་སོ་ལགས་སོ། དེ་མོ་རེད་ལགས། ལགས་སོ་ལགས་སོ། ད་འདི་གི་ང་ཚོ་ལའོ་ཙི་ཟེར་ཞིག་འདི་གི་ནང་ནས་ལ་ཁོ་རང་གི་ལུགས་འདྲ་འདི་ལ་ཁྱད་ཆོས་གཙོ་བོ་འདྲ་དང་ཁོ་ནང་དོན་བཤད་རྒྱུ་གཙོ་བོ་ནི་ག་འདྲ་ཡིན་ན། དེ་ད་གཙོ་བོ་ཏའོ་ཟེར་གོ་ནོ་དེ་རེད། དེ་བཤད་གོ་ནི་རེད། ཏའོ་ཟེར་དེ། ཏའོ་ཟེར་གོ་ནོ་ད་འདི་མཚར་བོ་ཟིག་བཤད་གི་ཡོད་གི་མོ། ལགས་སོ་གི། འདི་བཤད་ན་ད་ཅིག་ད་བཤད་ན་བཤད་མི་བདེ་ནི། ཉན་ན་ཉན་ན་ད་ར་ཟིག་གོ་རྒྱུ་མེད་ནི། དེ་མོ་ཟིག་བཤད་གི་ཡོད་གི། ད་འདི་གནས་ལུགས་ཟིག་ག་ད་གནས་ལུགས་གི་ནང་ནས་ཞིབ་མོ་གནས་ལུགས་ཕྲ་ཞིང་ཕྲ་བ། འདི་བརྗོད་པ་ཡང་རྒྱལ་བའི་ལྗགས་ཀྱང་སྡུག་ཟེར་དེ་མོ་བཤད་རྒྱུ་ནང་ནས། འདི་བཤད་རྒྱུ་རྒྱལ་བ་གི་ལྗགས་ཡང་སྡུག་ནི་ལྕེ་ཡང་སྡུག་ནི་བཤད་མི་ཐུབ་ནི་དེ་མོ་ཟིག་བཤད་དགོས་གི། གནས་ལུགས་ཟིག་འདི་མཐར་ཐུག་གི་གནས་ལུགས་ཡིན་ཟེར། མཐར་ཐུག་གི་གནས་ལུགས་ཡིན་ཟེར། འདི་ད་གནས་ཚུལ་དང་སྣང་ཚུལ་གཉིས་ཡོད་པའི་ནང་ནས་སྣང་ཚུལ་མ་རེད་ཟེར། དེ་ནི་གནས་ཚུལ་དངོས་གནས་ཚུལ་བཤད་གི་ཡོད་ཟེར། དངོས་གནས་ཚུལ་ཟེར་ན་འདྲ་གི། དངོས་ཆོས་ཉིད་ཟེར་ན་འདྲ་གི། དེ་བཤད་གི་ཡོད་ནི་རེད་ཟེར། དེ་གི་ད་ཏའོ་ཟེར། ད་དེ་ཏའོ་ལུགས་པ་དེ་དེ་མོ་བཤད་རྒྱུ་རེད། དཔེར་ན་དབྱར་དགུན་སྟོན་དཔྱིད་འདི་ཆ་བོ་མིའི་རྩོལ་བ་ལ་མ་བརྟེན་ནི་རེད། བརྟེན་མི་དགོས་གི། དེ་མི་དགོས་གི་ར་ཁིར་གི་དུས་བཞིའི་འགྱུར་ལྡོག་ལྟར་དུ་ཁིར་གི་དབྱར་ཐོན་དུས་དབྱར། དགུན་ཐོན་དུས་དགུན། སྟོན་ཐོན་དུས་སྟོན། དེར་གི་ཐོན་འོང་གི་ཟེར། དེ་ར་གཞན་གི་རྩོལ་བ་མི་བརྟེན་ན་རང་བྱུང་ཁམས་གི་གནས་ལུགས་ཆེན་མོ་གི་ད་ཁིར་གི་སྐོར་རེ་དེ་མོ་ཐོན་འོང་ནི་རེད་ཟེར། དེ་བཞིན་དུ་ཉི་ཟླ་སྐར་གསུམ་མཁའ་ལ་ཤར་བ་དང་། ད་ས་གཞི་ལ་ད་རེས་ཀྱི་རྩི་ཏོག་སྐྱེ་བ་དང་གཙང་བོ་བཞུར་བ་འདི་ཐམས་ཅད་ར་རང་བྱུང་ཁམས་ཀྱི་གནས་ཚུལ་ཟིག་རེད་ཟེར། རང་བྱུང་ཁམས་ཀྱི་ཁིར་གི་དེ་གི་ཡོང་གོ་ནི་ཟིག་རེད་མི། མིའི་རྩོལ་བ་བརྟེན་ནས་ཡོང་ནི་ཟིག་མ་རེད་ཟེར། འདི་ཡང་ཁིར་གི་ད་གནས་ལུགས་ཡོད་ཟེར་ཏེ། དེ་གནས་ལུགས་དང་ད་དེ་ཡོད་ནི་རེད་ཟེར། དེ་ཡང་གཞན་གྱི་རྩོལ་བ་ལ་བརྟེན་མི་དགོས་ཟེར། ད་དེ་བཞིན་དུ་ཁྱོད་རྒྱལ་ཁབ་ཟིག་སྐྱོང་དགོས་ཀྱི་ན་ར། མིའི་རྩོལ་བ་ཏག་ཏག་བརྟེན་ནས་རྒྱལ་ཁབ་སྐྱོང་ཐུབ་ནི་མ་རེད་ཟེར། ལགས་སོ། ཁོ་སྤྱིར་བཏང་ན་ད་ཁིར་གི་འཁོར་ཡོང་ནི་རེད། ད་བར་བར་དེ་ད་གི་ཆུ་དབྱར་དགུན་སྟོན་དཔྱིད་གི་ཟིག་ག་རེད་མོ་དེ། ཨང་གི། དབྱར་ཁ་ཏག་ཏག་འདུག་འདུག་གི་ཟིག་གི་ཆུ་དེ་མིའི་རྩོལ་བ་ལ་བརྟེན་ནས་དབྱར་ཁ་འདུག་གི་མ་རེད་མོ་དེ། དེ་དབྱར་ཁ་མ་བསྡད་ད་སྟོན་དེ་ད་རེས་གི་སྟོན་ཐོན་གྱི་རེད་མོ། སྟོན་ན་སྟོན་ཏག་ཏག་དགའ་གི་ཟིག་ན་ར་ཡོང་གི་མ་རེད། དེ་ཁིར་གི་དགུན་ཐོན་ཡོང་གི་རེད། དགུན་གི་དགའ་གི་ཟིག་ན་ར་དཔྱིད་ཐོན་ཡོང་གི་རེད། དེ་གི་ཡིན་གྱི་རེད་ཡོང་གི་རེད་མོ། ད་རྒྱལ་ཁབ་སྐྱོང་རྒྱུ་ར་དེ་མོ་རེད་ཟེར། རྒྱལ་ཁབ་སྐྱོང་ཚུལ་ད་ར་དེ་མོ་ཡིན། ཁིར་གི་རང་བྱུང་གི་བཞག་ན་རང་བྱུང་གི་འཁོར་ཡོང་མོ། མྱིའི་རྩོལ་བ་ཏག་ཏག་གི་ཅིག་བྱ་འཇོག་དགོས་ཟེར་ན་དེ་དཀའ་གི་ཟེར་ནི་རེད། ད་མི་ཐུབ་གི་ངོ་མ་སོང་མེད་གི་ར་ཅིག་དཀའ་གི་ཟེར། རྒྱལ་ཁབ་ཆེན་པོ་ད་རེས་སྐྱོང་བ་ལ་ཉ་ཆུང་ཆུང་གི་ད་རེས་ཚོད་མ་ལས་ས་ཚོད་ལས་དེ་གསུར་དགོས་ན་ར་འདྲ་གི་ཟེར། ཉ་ཆུང་ཆུང་དེ་གསུར་རྒྱུ་ཧོན་ད་དཀའ་སོག་གི། དེ་ཐབ་གི་ནང་ཧང་དང་ན་ཡང་ན་ཚིག་ཚིག་འཇོག་དེ་རེད། དེ་མིན་ན་འབྱར་འཇོག་ནས་སོ་ར། རེད་རེད་རེད་གི། ཨང་ལེ། དེ་གི་མགོ་ནས་སྐབས་སུ་ད་དེ་ཧ་གི་ཚོད་ཟིག་ཁིར་གི་ཧ་ཅང་རན་ནས་དེ་མོ་དུས་ཟིག་དེ་ཧ་གི་དེ་མོ་ཟིག་ཡོང་དགོས་མིན་ནི། རང་ང་སོང་ངེ་མྱི་ཟིག་གི་བཙན་པོ་ཡེ་སོང་ངེ་ཉ་ཆུང་ཆུང་སྲེག་དགོས་གི་ཟེར་ན་ད་སྲེག་རྒྱུ་ཅིག་དཀའ་ནས་སོང་། རེད་རེད། དེ་དེ་མོ་ཟེར་ནི་རེད། ད་རྒྱལ་ཁབ་སྐྱོང་ཚུལ་ར་དེ་མོ་ཡིན། ད་ཁིར་གི་རང་བྱུང་གི་སྤྱིར་ན་ཚེ། རང་བྱུང་གི་སྤྱིར་བཏང་ན་རང་བྱུང་གི་འཁོར་ཡོང་ཁིར་གི་ད་དེ་ཡ་ར་ཇེ་དགའ་ཐོན་ནོ་ནི་རེད། ད་སོང་། རེད་རེད་རེད་རེད། དེ་མོ་ཡིན་ས་གོ། དེ་རེད་དེ་རེད། འདི་ཡིན་འདི་གི་ད་ལྟ་ང་གི་ཏའོ་ཟེར་གྱི་འདི་གི་ད་ཁི་རུ་ད་ཆོས་ལུགས་འདྲ་པོ་ཅིག་ཆགས་སོང་ནི་རེད། རེད་རེད་རེད། དེ་གི་ད་ལྟ་དེ་རིང་སང་ཉིན་ལ་ཁོ་ལ་དད་པ་བྱེད་མཁན་དེ་ཚོ་མང་པོ་ཡོད་ཀྱི། མང་པོ་ཡོད་རེད་ད། ད་གི་ཆོས་སྔོན་ཆད་དེ་ཟེར་ནི་རེད་མོ། རྒྱ་ནག་གོང་མ་འཇམ་པའི་དབྱངས་ཡིན་ཟེར་ནི་རེད། རྒྱ་ནག་གོང་མ་འཇམ་པའི་དབྱངས་གིས་ཆི་ཟེར་གྱི་རེད་ཟེར་ན། ད་མི་སེར་སྐྱོང་ཚུལ་ནི་རུའུ་ལུགས་པའི་བསྟན་བཅོས་གིས་སྐྱོང་གི། མི་སེར་སྐྱོང་ཚུལ་ནི་རུའུ་ལུགས་པའི། ཨོ་རུའུ་ལུགས་ཀྱི་བསྟན་བཅོས། ཡང་རྒྱལ་ཁབ་སྐྱོང་ཚུལ་ནི་ཏའོ་ལུགས་པའི་བསྟན་བཅོས་གིས་སྐྱོང་གི། དཔེར་ཆ་འཇོག་རྒྱུ་ན་ད་འདི་གསུམ་པོ་ཆི་མོ་རེད། རུའུ་ཧྲི་ཏའོ་ཟེར་གོ་ནོ་འདི་ཆ་བོ་ཆི་མོ་གི་དཔེ་བཞག་གོ་གི་ཟེར་ན། ད་གཅིག་ནི་ད་འབྲུ་མཛོད་ལྟ་བུ་རེད་ཟེར། འབྲུ་རིགས་དེ་ནི་མ་ཟོས་ན་མི་ཆོག་ནི་རེད། ནམ་ཡིན་ན་མྱི་ཟིག་ག་ནི་ན་ཟོས་ཡ་དེ་དགོས་ནི་རེད། ཨོ་ལེ་ཟོས་ཡ་དེ། འབྲུ་རིགས་ལྟ་བུ་ཡིན། འབྲུ་རིགས་ཟ་དགོས་ནི་རེད། དེ་འབྲུ་རིགས་མ་བསྟེན་ན་བ་ནི་མ་རེད། དེ་རེད། ད་དེ་ད་རུའུ་ལུགས་པའི་བསྟན་བཅོས་ད་དེ་མོ་ཟིག་ཡིན། འབྲུ་རིགས་ལྟ་བུ་ཡིན། འབྲུ་རིགས་ལྟ་བུ་ཡིན་ཟེར། དེ་ནས་ད་ཏའོ་ལུགས་པ་ཆི་མོ་ཟིག་རེད་ཟེར་ན། ད་སྨན་ཁང་ལྟ་བུ་རེད་ཟེར། སྨན་ཁང་། ཨོ་ཡ་སྨན་ཁང་ལྟ་བུ་རེད་ཟེར། དེ་ལ་ཅིག་འཁྲུག་པ་དམག་འཁྲུག་འདྲ་རེ་དེ་མོ་ཟིག་རྒྱག་དགོས་ནི་སྐབས་སུ་ད་ངེས་པར་དུ་སོང་བས་ད་ཏའོ་ལུགས་པ་ལྟ་དགོས་ཟེར། ཏའོ་ལུགས་ཀྱི་བསྟན་བཅོས་དེ་ཏའོ་ལུགས་ཀྱི་སྐྱོང་ཚུལ་གྱི་སྐྱོང་ཡི་དེ་རིགས་ཡེད་དགོས་ཟེར། དེ་ནས་ད་ནང་ཆོས་འདི་ཆི་མོ་ཡིན་ཟེར་ན། ད་སྣ་མང་གི་ཚོང་ཁང་པེ་ཧོ་ཀུང་སི་འདྲ་ཟིག་ཡིན། ཡ། ད་ནང་ཁོམ་བཏང་ན་སོ་ཡར་མར་སོང་བས་བལྟས་ན་ད་ཚང་མ་ཡོད་ནི་རེད། ད་གི་ཡར་ཁང་སྒོ་ནས་བུད་བཏང་དེ་གི་ནི་ཞིག་བལྟས་ན་དེ་ཧ་གི་ཡོད། དེ་ཧ་གི་ཇ་ཁང་འདི་ཐམས་ཅད་སྣ་མང་ཡིན་ནི་རེད། ཐམས་ཅད་ཡོད་གི་ར། ཡ། ཁོམ་ན་ཁྱེར་གི་ཉོ། མ་ཁོམ་ན་ར་དྲག་གི་ནི། དེ་སོང་གོ་གི། དེ་འདྲ་བཤད་སྲོལ་ཡོད། ཨོ་ལེ་དེ་མོ་བཤད་སྲོལ་ཡོད། རིག་གནས་ནི་རྒྱལ་ཁབ་ཅིག་དང་མི་རིགས་ཤིག་གི་བླ་སྲོག་ཡིན། རིག་གནས་དར་ན་རྒྱལ་ཁབ་དར་རྒྱས་ཡོང་བ་དང་། རིག་གནས་སྟོབས་ལྡན་ཡིན་ན་མི་རིགས་སྟོབས་ལྡན་ཆགས་ཀྱི་རེད། ཀྲུང་ཧྭ་ཕུལ་བྱུང་སྲོལ་རྒྱུན་རིག་གནས་ནི་མི་རིགས་56་གི་ཐུན་མོང་གི་ཤེས་རབ་ལས་གྲུབ་ཅིང་། ཐུན་མོང་གི་ལོངས་སུ་སྤྱད་ཆོག་པའི་ནོར་བུ་རིན་པོ་ཆེ་དེ་རེད། དེ་ཡང་ཡོངས་གྲགས་སུ་ནང་བསྟན་གྱི་སེམས་གསོ། ཏའོ་ལུགས་ཀྱི་ལུས་གསོ། རུའུ་ལུགས་ཀྱི་འཇིག་རྟེན་སྐྱོང་ཟེར་བ་ལྟར། ཀྲུང་ཧྭ་མི་རིགས་ཀྱི་ལོ་ངོ་སྟོང་གི་ལོ་རྒྱུས་རིང་མོའི་ཁྲོད་དུ། སྲོལ་རྒྱུན་རིག་གནས་གྱ་ནོམ་པ་གསར་གཏོད་དང་བསྡུ་ལེན་གནང་བ་མ་ཟད། དུས་རབས་གསར་པའི་ཁྲོད་དུ་ནུས་པ་ཆེན་པོ་ཐོན་བཞིན་ཡོད། འོ་ན་མགོ་ལོག་རྣམ་རྒྱལ་ལགས་ཀྱིས་ཏའོ་ལུགས་ཀྱི་བསྟན་བཅོས་གང་དག་བསྒྱུར་ཡོད་པ་དང་། དེ་ལ་གཏམ་རྒྱུད་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ལོ་ངོ་སྟོང་ཕྲག་གཉིས་ཀྱི་སྔོན་གྱི་ད་ལའོ་ཙི་གི་གསུང་མྱོང་རྒྱུ་དེ། ཨོ་ལེ་ཡ་མཚན་པ་ཟིག་ཡིན་གྱི། འོ་ད་འདི་འཇིག་རྟེན་ཁམས་འདི་ན་རླབས་ཆེ་བའི་མི། བསམ་བློ་བ། ཆབ་སྲིད་པ། མཚན་ཉིད་རིག་པ་འདི་བྱུང་དགོས་ནི་སྐབས་སུ་ལྷན་གཅིག་ག་བྱུང་རྒྱུ་དེ་མོ་དེ་ཟིག་ཡོད་གི་མོ། ད་ནི་དེ་ཆི་ཟིག་ཡིན་ན་དེ་རྒྱུ་མཚན་ངས་ར་མི་ཤེས་གི་ར། ད་ངོ་མ་འདི་ད་ལའོ་ཙི་གི་བཤད་ནི་ད་གནས་ལུགས་ཡིན་དགོས་ཀྱི་ར་དེ། ལགས་སོ་གི། དེ་ཁངས་བབས་ན་འུ་ཆོ་ཁངས་བབས་ན་སྤྱིར་བཏང་གི་འུ་ཆོ་ཀ་ཤི་ཨ་ཆེན་ཁ་བ་སྐྱ་འབབ་རེད་ཟེར་ནི། ག་ཡིན་ས་མ་ས་འབབ་གི་ཟེར་ནི་དེ་ཡིན་ས་མེད་གི། སྐོར་བྲེ་བབ་གི། སྐོར་བྲེ་མ་བབ་གི་མོ། ད་བར་གི་ཆོ་གནམ་གཤིས་ནི་སི་ར་བལྟས་ད་ན། ད་ངེད་ཆོ་མགོ་ལོག་ཟ་བབ་རྒྱུ་ནི་ཁྱེད་ཆོ་འདི་ལྟར་བབ་རྒྱུ་མ་རེད་མོ་དེ། དེ་རེད་དེ་རེད། ཨོ་ལེ་དེ་རེད་མོ་དེ། ཨ་ཆེན་ཁ་བ་སྐྱིན་འབུམ་མ་རེད། ད་ཁུག་འབུབ་ཡེད་གི་མོ། ཁུག་འབུབ་ཡེད་གོ་ནོ་མཁས་པ་དེ་བྱོན་དུས་ར། ལྷམ་ཟིག་ག་བྱོན་གྱི། དུས་གཅིག་གི་ནང་བྱོན་གྱི། ས་ཆ་གཅིག་ས་བྱོན་གྱི་དེ་མོ་ཡོད་ས་གི། ཡ། ད་དཔེར་ན་ལོ་ཙི་ད་ནི། ཁུང་ཙི། ཁུང་ཙི་ར་ནི་ད་ཤཱཀྱ་ཐུབ་པ་འདི་ཐམས་ཅད་ཡར་གླིང་དེ་བྱོན་བཏང་ཟིག་ག། དེ་རེད། དུས་གཅིག་ག་བྱོན་བཏང་ཟིག། དུས་གཅིག་ག་ཁོ་ཆོ་ཚང་མ་དུས་གཅིག་གི་མྱི་རེད། དུས་གཅིག་གི་མྱི་རེད། དེ་མོ་བྱོན་བཏང་ཟིག། ད་དེ་དེ་ད་མཁས་པ་མང་བྱོན་གྱི་དེ་ཁུག་འབུབ་འདྲ་མོ་དེ་མོ་ཡེད་ཚོ་གི། ད་དཔེར་ན་འུ་ཆོའི་བོད་གི་ས་ཆ་རུ་ཆ་བཞག་རྒྱུ་ན། ད་དེའི་བར་ན་ད་འདི་འུ་ཆོའི་ཁམས་ཕྱོགས་འདི་མཁས་པ་མང་བྱོན་བཏང་། རེད། སྐབས་གཅིག་ལ། ཨོ་ལེ་སྐབས་གཅིག་ལ་མང་བྱོན་བཏང་ནི་ར། ད་ཅིག་མཁྱེན་ཀོང་ཆེ་བོ་ཟེར་ནི་འདྲ་འདྲ། རེད། ད་རེད། འཇུ་མི་ཕམ་ཟེར་ནི་འདྲ། ད་མང་ལྷ་ན་བྱོན་བཏང་། རེད་རེད། ད་དེའི་ཕལ་ཆེར་ད་ཆ་བ་ར་དུས་ཚོད་གཅིག་ག་ཉེ་རབས་གཅིག་ག་ལྷ་ན་བྱོན་བཏང་སོང་། ཨང་གི། ད་དུང་མི་ཡོད་ས་རེད། ད་ལྟ་རེད། ད་ལྟ་རེད། ངོ་མ་རེད། ད་ལོ་ངོ་སྟོང་ཕྲག་གཉིས་གོང་གི་ལའོ་ཙི་གི་གསུང་རྒྱག་གི་དེ་རྒན་རྣམ་རྒྱལ་གི་བཀའ་དྲིན་ལ་བརྟེན་ནས་ད་ང་ཚོ་བོད་ཡིག་གི་ཐོག་ནས་ལ་ཅིག་ཀློག་ཆོག་ཡ་དེ་ཨེ་རེད། རེད་ལ། དེ་ཡང་ང་ཚོ་གི་བསོད་ནམས་དང་ཨ་འདྲ་ཅིག་རེད་བསམ་གི། ཡ་དེ་ངའི་མཚམས་འདི་ནས་རྒན་ལགས་འདི་ཚན་པ་ད་མང་པོ་འདུག་ཨ་གི། འདུག་འདུག་དེ་ངས་ཐུང་ཐུང་ཅིག་ད་ང་ཚོ་ལོ་ངོ་སྟོང་གཉིས་ཀྱི་སྔོན་གྱི་ལའོ་ཙི་གི་གསུང་རྒྱག་གི་དེ་ང་ཚོ་ཕ་སྐད་གི་ཐོག་ནས་ངས་ཉུང་ཉུང་ཅིག་མར་འདོན་གི་ཡིན་གོ་གི། ལགས་སོ་ལགས་སོ། མཚོན་མདུང་ལྔ་ཡིས་མི་ཡི་ལྟ་བཤལ་འཆོར་ལ། དགྲ་མདུང་ལྔ་ཡིས་མི་ཡི་ཐོས་པའི་ནུས་པ་ཤོར་བ་དང་། བྲོ་བ་ལྔ་ཡིས་མི་ཡི་བྲོ་བ་འབྱེད་མི་ཤེས་པར་གྱུར་ལ། རང་སེམས་གང་འདོད་ཀྱི་མངོན་པ་བྱས་ཏེ་སྤྲོ་བ་འཕེལ་བར་འཇུག་པས་མི་ཡི་སེམས་པ་སྨྱོ་རུ་བཅུག་པ་དང་། ཤིན་ཏུ་དཀོན་པའི་ཚོང་ཟོག་གིས་མི་ཡི་ཤེས་པ་མི་དྲང་བར་གྱུར་ཏོ། དེ་སྟེ་འཕགས་པའི་ལྟོ་བ་འགྲངས་པ་ལས་མིས་འཆོར་བར་རེ་བ་མེད་པས་སྲིད་པའི་དངོས་པོའི་བསླུ་བྲིད་དོར་ནས་ནང་གི་ཆོག་ཤེས་ལ་མཐོང་ཆེན་བྱས་པའོ་ཟེར་གྱི། དེ་གི་ཚོ་ཀོ་ཏོ་ཆོག་ཤེས་ན་ད་འདི་ནི་ནང་དོན་མང་ཆེ་ཤོས་དེ་ཆོག་ཤེས་འདི་ད་ ཆོག་ཤེས་བསྟེན་དགོས་གི། ཨང་ཨང་གི། 知足者常乐 ཟེར་དུ་མོ། ཨང་ཨང་གི། ད་ལྟ་ཁོང་རིག་གི་གསུངས་ཤིག། མྱི་དེ་ད་སོང་བའི་ཆོག་ཤེས་ཡོད་དགོས་ཟེར། ཆོག་ཤེས་ཡོད་ནི་མ་རེད་མོ། ཨང་གི། མྱི་དེ་འདོད་པ་ཟེར་གོ་ནོ་ད་ལྟ་ཧ་གི་གཏིང་རིང་བོ་མ་ར་ཅིག་རྐང་ཟེར་གི་རྫ་ཟིག་ག་སྒང་ཟིག་ག་ཐོན་བཏང་ནི་རེད། དུ་མོ་ཡིན་ནི་ར། གང་རྒྱུ་མེད་ནི་ཟིག་ཡིན་ནི་རེད། ཆོག་ཤེས་ཡོད་སོང་དུས་འདོད་པ་དེ་ཡོད་ནི་མ་རེད། འདོད་ཆགས་དེ་ཡོད་གོ་ནི་མ་རེད། འདོད་པ་དེ་མ་འོ་དུས་ད་བྱ་བ་གང་སྒྲུབ་ན་ལས་སླ་མོ་ཡོད་རེད། དེ་རེད་དེ། དེ་ནས་ཆོག་ཤེས་བསྟེན་དགོས་ཟེར། ཆོག་ཤེས་ཡོད་དགོས་ཟེར། ད་ནམ་ཡིན་ན་ད་སྐྱིད་པོ་ཡིན་ད་བ་ནི་རེད་མོ། ད་དཔེར་ན་ཀྲོང་ཙི་འདྲ་ལྟ་བུ་ཡིན་གྱི་ན་ད་ཆོག་ཤེས་ཆི་ཟིག་བསྟེན་གི་ཟེར་ན། ཀྲོང་ཙི་རྒན་མོ་གློ་བུར་ཤི་སོང་ནི་རེད། ཚེ་ལས་འདས་སོང་། ཚེ་ལས་འདས་སོང་དུས་ཀྲོང་ཙི་གི་ར་སྡུག་སོག་ཡི་ད་ནི་རེད། ད་ཁྱོད་མྱི་གི་ཁྱོད་སྐྱེ་བོ་ཕལ་བ་གི་སྡུག་སོག་སོག་ཡི་ད་སྡུག་སོག་ཡི་ད་རྒན་མོ་ཤི་ད་རེད་ད། ད་སྡུག་བ་དུ་མོ་བཟོས་ད་དེ་ཤི་སྡུག་སོག་ཡི་ཆོས་འདྲ་འདོན་རྒྱུ་མེད་སོག་གི་ར་སྡུག་སོག་ཡི་ད་ནི་རེད་མོ། དེ་ནས་ཁོང་གི་གྲོགས་པོ་ཟིག་ག་ཧུའེ་ཙི་ཟེར་གྱི་བཟོ་ནོ་དེ་སར་ལྟ་ནས་ཡོང་ནི་རེད། ལགས་སོ་གི། ད་ཀྲོང་ཙི་ཡོད་ས་ཡོང་བས་ད་འདི་ཀྲོང་ཙི་གི་རྒན་མོ་ཤི་སོང་ནི་རེད། ད་འདི་ཞིག་ལྟ་དགོས་བཟོས་ཞིག་ཡོང་དུས། ད་ཀྲོང་ཙི་གི་སོང་བས་ཁུར་གི་སྡེར་མ་ཆེན་པོ་ཟིག་བརྡུངས་བས། ཨང་གི། གླུ་བླངས་ཡས་ཡར་མར་འགྱོ་གོ་གི་ནང་། ཡང་གི། དེ་ནས་བཟོས་ཨ་ཁྱོད་དེ་ཆི་མོ་ཉིན་ཚར་བོ་རེད། ཁྱོད་རིག་མ་འདི་མོ་ཡི་ཚེ་ལས་འཕོས་སོང་ན་ཁྱོད་སྡུག་བསྔལ་ཟིག་མེད་ནི་རེད། ཨང་གི། སྡུག་བསྔལ་སོང་ན་ཁྱོད་དེ་སྡུག་བསྔལ་གི་རྣམ་པ་འདྲ་བོ་མཚོན་དགོས་ཀྱི་རེད་མོ། ཁྱོད་རེད་རེད་རེད། གླུ་བླངས་ཡས་རོལ་མོ་བརྡུངས་ཡས་ད་དེ་ཆི་ཟིག་རྒན་མོ་ཤི་སོང་དེ་ཡང་ཡ་གི། རྒན་མོ་ཤི་སོང་དེ་ཆི་ཟིག་ལགས་སོ་གི། དེ་ཟེར་ནས། ད་ཁོ་ཟེར་ང་ན་ཁོ་ར་དེ་གི་བསམ་ད་ཟེར། ཡང་གི། ཁོ་ར་དེ་མོ་བསམ་ད་ད་འདི་ཤི་སོང་ནི་རེད་མོ། ཤི་སོང་དེ་ད་སྡུག་ག་རེད། ད་ཁོ་ཚེ་ལས་འདས་སོང་། དེ་རེད་ཚང་མ་ངུ་དགོས་གི། ད་ཁོ་ར་ངུ་དགོས་ཀྱི་རེད་བསམ་མི་ཁོ་ཅིག་ངུས་ནི་ད་འདང་ཟིག་རྒྱབ་པ་ར་ཁོ་ད་ངུ་ནོར་ད་གོ་གི་ཟེར། ངུ་རྒྱུ་ཟིག་མ་རེད་ཟེར། འདི་རང་བྱུང་ཁམས་ནས་ཐམ་གི་ཆུ་སྒྲ་ལྔ་དོན་ལྔ་ཅིག་དེ་མོ་ལྔ་མང་ཡོད་བྱ་གི། དགོས་ནོ་རང་བྱུང་ཁམས་ནས་ས་ར་སྐྱེ་ཡོང་ནི་དེ་མོ་ཟིག་རེད་ཟེར། འདི་ནི་ཤི་སོང་ན་ཡང་འདི་རང་བྱུང་ཁམས་ཀྱི་ནང་ཧ་ར་ཐིམ་སོང་ཟིག། དེ་ངུ་དགོས་རྒྱུ་ཟིག་ཅི་ག་མ་རེད། ཁུར་གི་རང་བྱུང་ཁམས་ནས་ས་ར་ཡོང་ནི་རེད། ཧ་ར་དེ་བུད་སོང་ནི་རེད། དང་པོ་དེ་ནས་ས་ར་སྐྱེ་ཡོང་ནི་རེད། མཐའ་མ་དེ་ན་ཧ་ར་ཐིམ་སོང་ནི་རེད། དེ་ཅི་ག་ངུ་དགོས་ནི་ངེས་པ་མེད་གི། ངུ་མི་དགོས་གི། དེ་བལྟས་ན་ཁོ་སྡུག་གི། ད་ཁོ་བཟའ་ཟླ་ཤི་སོང་དེ་ད་ཁོ་འདུག་རོགས་ཅང་མེད་ཡོད་ནི་མ་རེད། ཁོ་ལ་སྙིང་རྗེ་ད་ཅིག་སྙིང་རྗེ་བའི་གནས་རེད་མོ། ད་རྒན་མོ་ཅང་སྙིང་རྗེ་རྒྱུ་མེད་གི། རེད་རེད་རེད། དེ་ཟེར། ད་དེ་གི་དེ་ད་ར་ཁུར་གི་ཆོག་ཤེས་འདྲ་མོ་ཡོད་སོང་ནི། རེད་རེད་རེད། ཨོ་ལེ་ཆོག་ཤེས་མེད་རྒྱུ་ཟེར་ན་ད་དཀའ་རྒྱུ་རེད་མོ་ད། ང་ཅིག་བོད་ཀྱི་གཏམ་དཔེ་ལ། ནོར་གྱི་མཆོག་ནི་ཆོག་ཤེས་ཡིན་ཟེར་རེད། ནོར་གྱི་མཆོག་ནི་ཆོག་ཤེས། བློ་དང་ལྡན་ན་ཕྱུག་པའི་མཐར་ཐུག་ཡིན་ཟེར། རེད་ཡ། དེ་རེད་མོ། ངོ་མ་རྒན་ལགས་ཀྱི་འདི་ལའོ་ཙི་ཟེར་ཅིག་གི་ད་སྟོད་ཀྱི་གོང་དེ་ནི་རྒན་ལགས་ཟེར་དྭགས་ཀྱི་སྐོར་དུ། ཞྭ་སྨད་ཀྱི་གོང་དེ་ནི་དྭགས་ཀྱི་སྐོར་ཡོད་རེད་ཟེར་རྒན་ལགས། ཨོ་ལ་ལ། ད་འདི་ན་ཡང་ངས་ཚན་པ་ཅིག་འདུག་ཨ། འདི་གི་འདི་ད་དུང་སྙན་ངག་གི་རྣམ་པ་ན་ཡིན་ནི་རེད། ཁོ་གི་འབྲི་སྟངས་གི་དེ་ཚིག་དེ། འབྲི་སྟངས་སྙན་ངག་གི་རྣམ་པ་མ་རེད། ད་ལྟ་文言文་རེད། ཡིག་སྐད་གི་རྣམ་པ་རེད། ཡིག་སྐད་གི་རྣམ་པ། ཡིག་སྐད་གི་རྣམ་པ་ཚིག་ཆུང་ཆུང་ཡོད་ནི་དེ་མོ་ཟིག་རེད། ཚིག་ཉུང་ཉུང་ཡོད་ནི་དེ་མོ་ཟིག་རེད། ཨ་ན་ལམ་ནི་བྱ་དངོས་ཡོད་དགུའི་སྲིད་གྲུབ་རེད་ལ། མི་གཤིས་བཟང་པོའི་ནོར་བུ་དང་གཤིས་ངན་གྱི་རྟེན་ས་རེད་དོ། ཚིག་སྙན་མོ་སྤྱི་ཚོགས་འབྲེལ་བའི་སྟེང་དུ་བཤད་ལ། སྤྱོད་པ་མཆོག་གྱུར་ལ་གུས་བཀུར་ཐོབ་པར་འགྱུར་རོ། མི་ལ་གཤིས་ངན་ཡོད་ནའང་ལམ་ནི་དོར་ཇི་ལྟར་རུང་ངམ། དེར་བརྟེན། རྒྱལ་པོ་ཁྲི་ལ་འཁོད་པ་དང་བློན་པོའི་ལས་འགན་བཞེས་སྐབས་ཐོག་མར་དབྱངས་ཅན་མེ་ལོང་དང་དེ་རྗེས་རྟ་མཆོག་བཞི་འབུལ་བ་ལས་ལམ་གྱི་ལེགས་བཤད་བཤད་ན་ཅི་མ་རུང་། གནའ་བོའི་དུས་སུ་ལམ་ཞེས་པ་ལ་མཐོང་ཆུང་བྱེད་པའི་རྒྱུ་གང་ཞེ་ན། དེ་ནི་རེ་བ་ཡོད་པ་ཐོབ་པ་དང་ཉེས་པ་ཡོད་ཚད་སེལ་བར་གཏོང་བ་མ་ཡིན་ནམ། དེ་བས་གནམ་འོག་གི་མི་ཡིས་མཐོང་ཆེན་བྱེད་པའོ། དེ་ནི་གཙོ་བོ་ལམ་ལ་བཤད་དེ་ཤོད་ལེ། ལམ་ལ་བཤད་དགོས་ནི་རེད། ད་ཨོ་ཡ་གནས་ལུགས་དེ་བཤད་དགོས་ནི་རེད། ལམ་ཞེས་པ་གནས་ལུགས་ཀྱི་དོན་དག་རེད་ཟེར་དེ་བཤད་དགོས་ནི་རེད། ང་ཚོ་ནང་ཆོས་ནང་ནས་ལམ་རིམ་འདྲ་པོ་དང་དེ་འདྲ་པོ་ན་ཡོད་ས་རེད། ལམ་རིམ་ཟེར་གྱི་ར་ཅིག་ལམ་རིམ་ར་ལམ་རིམ་ཟེར་གྱི་རེད་མོ། ལམ་ཟེར་རེད་མོ། ད་འདི་ར་གནས་ལུགས་ཆེན་མོ་གི་ལམ་ཟེར་རེད། ད་དེ་གི་ད་དེ་བཤད་དགོས་གི། ང་ཡིན་ན་སྔོན་མ་ཡིན་ན་སྔོན་མ་老子འདི་ཚོ་སྐོར་ལ་རྒྱ་ཡིག་གི་ཅིག་ལྟ་མ་མྱོང་བ། ད་དེ་བོད་ཡིག་གི་ཅིག་ལྟ་འོང་དེ་ན་ཅིག་བདེ་མོ་ན་འདུག་གི། ལགས་སོ། ད་དེ་རྒྱ་པ་མ་བོ་ཏུ་ར། འདི་རེད་བ་དགེ་ལགས། རེད་རེད་རེད་རེད། ཆེས་མཐོ་བའི་འཇོན་པོ་ནི་ཁྱི་བཞིན་ནོ། ཆོས་ནི་བྱ་ངན་མཐའ་དག་ལ་རམ་འདེགས་བྱེད་མཁས་ལ་དེས་བྱ་ངན་ཐམས་ཅད་དང་རྩོད་མི་དགོས་པ་དང་། མི་མང་པོ་ལ་ཞེན་པ་ལོག་པའི་གནས་སུ་སྡོད་པ་འདི་ལམ་དང་ཉེ་བས་སོ། དམན་པའི་ས་ལ་སྡོད་མཁས་པ་དང་། བཟའ་མི་དེ་ལ་མནོ་བསམ་གཏོང་མཁས་པ། ཕན་ཚུན་དགའ་སར་བསྟེན་མཁས་པ། སྨྲ་བརྗོད་ལ་ཡིད་བརྟན་མཁས་པ། ཆབ་སྲིད་ལ་དབང་སྒྱུར་མཁས་པ། ལས་དོན་སྒྲུབ་པར་ནུས་པ་ཐོན་མཁས་པ། འགུལ་སྐྱོད་ལ་དུས་སྐབས་སྒུག་མཁས་པའོ། དེས་བྱ་དངོས་ཐམས་ཅད་དང་མི་རྩོད་པས་དེ་ལ་ལེ་བདའ་གཏོང་བར་འགྲན་མི་ཐུབ་བོ། ཨོ་དེ་མ་རེད། ལགས་སོ་དེ་རེད། ད་འདི་ནས་ཁྱི་བཤད་དགོས། ཁྱི་བཤད་གི་ཡོད་ནི་རེད། ཨོ་ལེ། ཡང་ཁྱི་བཤད་དགོས་ནི་རེད། ཁྱི་འདི་ད་ཆི་ཟིག་ག་ཐག་ཉེ་གི་ཟེར་ན་ད་གནས་ལུགས་མཐར་ཐུག་གི་གནས་ལུགས་ག་ཐག་ཅིག་ཉེ་གི་ཟེར་ནི་རེད། ཁྱི་ཟེར་དགོས་ནོ་འདི། ལགས་སོ། དེ་གི་ཆོ་ར་ཁྱི་འདི་བཤད་པ་མང་ནི་རེད་མོ། རེད། འུ་ཆོ་ར་ཁྱི་གི་བཤད་པ་ཁྱི་ཤིང་བསྟན་བཅོས་ཟེར་གྱི་དེ་མོ་ར་བཤད་པ་ཡོད་ར། ཁྱི་ཤིང་བསྟན་བཅོས་ཟེར་དེ་མོ་གཞུང་ཡོད་ར། ད་བཤད་པ་ཡང་འདི་མོ་ཅིག་ཐོན་ཡོད་ནི་མ་རེད། དེ་མོ་ཟིག་ཐོན་མེད་གི། ད་འདི་ནི་ད་འདི་ཁྱི་ཟེར་གོ་ནོ་ད་ཆི་ཟེར་ན། ཆེས་འཇོན་ཐང་ཅན་པོ་ད་ཁྱི་རེད་ཟེར། ད་རྒྱ་ཡིག་གི་上善若水ཟེར། རེད་གི། ད་ཅི་གི་འདུག་ལ། 上善若水ཟེར། རེད་གི། 上ཟེར་གོ་ནོ་འདི་ད་ཆེས་མཐོ་བ་ཟེར་ནོ་དེ་མོ་གི་དོན། འདི་ནི་善ཟེར་ན་ད་སྤྱིར་གི་དགེ་བ་གི་ལས་རེད་མོ། ད་འདི་ནི་དགེ་བའི་ལས་ཙི་ག་གོ་མི་ཉན་གི། འདི་ནི་ད་ཆི་ཟེར་གོ་ནི་འཇོན་ཐང་ཅན་གོ་ཆོད་ཅི་ཟིག་ག་ད་གོ་དགོས་གི། 善ཟེར་ན། དེ་ནི་ཧ་ཅང་འཇམ་པོ་རེད་ཟེར་ན་ཡང་ཅིག་གོ་མི་ཉན་གི། འདི་གི་འཇོན་ཐང་ཅན་ཟེར་རེད། འཇོན་པོ་འདི་ད་ཁྱི་ཡིན་ཟེར། དེ་ཟེར། འཇོན་པོ་འདི་ད་ཁྱི་ཡིན་ནི་རེད་ཟེར། ད་ཁྱི་འདི་ཆི་ཟིག་ཡིན་ནི་རེད་ཟེར་ན་ཁིར་གེ་རང་བཞིན་གི་བཞི་རིག་འཇོན་ནི་རེད། ཐམས་ཅད་ད་རྩོད་པ་ར་ཡེད་ནི་མ་རེད། ཁྱི་གི་ཅང་རྩོད་རྒྱུ་མ་རེད་མོ། དེ་རེད། རེད་རེད་རེད་རེད། དེ་གི་ཁྱི་དེ་ཡང་ཅིག་ཉག་གི་ཉོག་གི་དེ་མོ་སྡེ་བ་འགྱོ་མི་འདོད་ས་ར་ཁིར་གེ་བུད་འགྱོ་རྒྱུ་རེད། འོ་མཚམས་ཟིག་ནི་ཁིར་གེ་འདུག་བསམ་ས་དེ་ར་འདུག་འདུག་རྒྱུ་རེད་མོ། དེ་རེད། སྡོད་འཇོག་རྒྱུ་རེད། ཁྱི་འདི་ད་ཞིག་གི་གོ་ཆོད་ཅེས་ཟིག་རེད་དེ་ཟིག་ད་ཁིར་དེ་དེ་སོང་ནི་རེད་མོ། རྒྱལ་ཁབ་སྐྱོང་ཚུལ་ར་ད་ཁྱི་ལྟར་དུ་ཡིས་སྐྱོང་རྒྱུ་ཡིན་ན་གནས་ལུགས་ད་ཐག་ཉེ་གི་དེ་ཟིག་ནི་རེད། དེ་ཟིག་ནི་རེད། དེ་བཞིན་དུ་ཁོང་ཙི་ར་ཁྱི་དགའ་ནི་རེད། ཁོང་ཙི་གི་ར་ཁྱི་ཧྲ་གི་ཟིག་ཁྱི་འདི་ཆི་ཟིག་ཧྲ་གི་ཟེར་ན་ད། དེ་ཟེར་ནི་རེད་མོ། ད་དེ་བྱམས་པ་ནི་ཆུ་ལ་དགའ་ཟེར། ད་རེས་གི་རི་བོ་ལ་དགའ་གི་ཟེར། བྱམས་ལྡན་ཟེར་ན་ཁིར་གི་རི་མགོ་དགའ་ནི་རེད་ཟེར། དེ་ནི་ཤེས་རབ་ཅན་ནི་ཆུ་ལ་དགའ་གི་ཟེར། དེ་ར་ཆུ་སོང་ཡིན་དུ་མི་འདུག་རྒྱུ་ཟེར། ད་ཤེས་རབ་ཅན་ཟེར་ན་ད་ཆུ་འདྲ་ཟིག་ཡིན་ནི་རེད་ཟེར། ཆུ་དགའ་ནི་རེད་ཟེར། དེ་མྱི་དེ། མྱི་བྱམས་ལྡན་ཟེར་ན་རི་མགོ་ལ་དགའ་རྒྱུ་རེད་ཟེར། དེ་འདང་རྒྱབ་པའི་ད་རྒྱུ་ན་ད་དེ་ཅིག་དེ་འབྲེལ་བ་ཟིག་མང་ང་ཟིག་བརྒྱབ་ན་རྒྱོབ་རྒྱུ་རེད་མོ། ད་རི་མགོ་ཆུ་གི་རི་བྱམས་པ་ནི་རི་དགའ་སྐྱིད་ཀྱི་རྒྱུ་མཚན་ཆི་ཟིག་རེད། དེ་ནི་ད་ཤེས་རབ་ཅན་ནི་ཆུ་དགའ་སྐྱིད་ཀྱི་རྒྱུ་མཚན་ཆི་ཟིག་རེད། དེ་བཤད་རྒྱུ་ན་དེ་འབྲེལ་བ་ཟིག་ཅིག་མང་ང་ཟིག་སུ་རྒྱག་རྒྱུ་ན་རྒྱོབ་རྒྱུ་རེད། དེ་རྒྱ་ཡིག་གི་སྟེང་ནས་ར་དེ་འབྲེལ་བ་རྒྱབ་བོ་ནི་མང་། ད་རུ་ལུགས་བས་ར་དེ་མོ་ཟེར་རྒྱུ་རེད། དེ་ན་ནང་ཆོས་གི་ཆི་ཟེར་རྒྱུ་རེད་ཟེར་ན། ནང་ཆོས་གི་ར་ཆུ་དེ་ཡང་ཨ་ཙི་ཟིག་ཆི་ཟེར་རྒྱུ་སྤྲོ་བ་འདྲ་མོ་ཆེ་རྒྱུ་རེད་མོ། ནམ་མཁའ་འདི་ནི་ས་བརྟེན། ས་ནི་ཆུ་ལ་བརྟེན་ཏེ་མདོ་སྡེ་པ་གི་ནང་དེ་མོ་གསུངས་ཡོད་ནི་ར། ཨོ་ནི་ད་ས་གི་སྟེང་ན་འགྲོ་བ་རིགས་དྲུག་ཐམས་ཅད་བརྟེན་ནོ་དགོས་ཟེར། ད་མདོར་ན་ཆུ་ལ་བརྟེན་དགོས་ཟེར། ད་དེ་མོ་ཟེར་གོ་གི། ད་ཆུ་ད་ནི་ཆུ་སོགས་ཡང་དེ་མོ་གི་གནས་ལུགས་གི་སྟེང་ནས་བཤད་རྒྱུ་ན། མཐར་ཐུག་གི་གནས་ལུགས་ད་ཐག་ཉེ་གི། དེ་གསུང་གོ་གི་ལགས། དེ་འདྲ་ཚིག་ཚོ་ཡག་མོ་དྲང་ཟེར་གི། ལགས་སོ། ཆེད་དུ་ང་ཚོ་སྔོན་མ་འུ་སུ་འདི་ནོ་ཆོས་ཆོས་ཤུ་བལྟས་ཀྱི་ནོ་རེད་གོ། ལགས་སོ། སྤང་ལྗོངས་གཙང་མའི་དར་སྒྲོན་མ། ལྷུང་ལྷུང་གསེར་གྱི་མེ་ཏོག་མེ་ཏོག་འཐོར། ཡ། དེ་རྒན་གསུང་གི་དེ་འདི་འདྲ་ད་ཁོ་རང་ཁོ་རང་ཡང་རྒྱབ་བྱས་ནས་རེད། ཨོ་ལེ། ད་ལྷུང་ལྷུང་གསེར་ཞིང་མེ་ཏོག་འཐོར་ཟེར་གོ་ནི་སྐབས་སུ་ད་རྨ་ཆུ་དར་མོ་ཡིན་ཞེས་རེ་སོང་དུས་ད་སྤང་གི་དེ་མེ་ཏོག་ཆ་བོ་འཐུ་ཞོར་ར་སར་འགྱོ་འོ་གི་དེ་དེ་ནི་རེད་མོ། ལག་ཆ་དེ་ཚང་མ་ཁུར་གི་ལེན་ནས་འགྱོ་འོ་ནི། ཨོ་ལེ། ལག་ཆ་དེ་ཐམས་ཅད་སར་ར་དེ་ཡིན་འགྱོ་འོ་ནི་དེ་མོ་གི་དོན་དག་རེད།